ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན། ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ནན་སི་པེ་ལོ་སི་གིས་ད་རྒན་ཡོལ་ཞུས་པའི་གནད་དོན་དེ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་སྐྱོན་བརྗོད་ཟེར་ན་མི་འདུག་གང་ལྟར། ད་ཅིག་ཚིག་ངན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཆེན་པོ་ཅིག་ལབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཙམ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གིས་མཁྱེན་གསལ་ལྟར། ཕྱི་ཟླ་11གི་ཚེས་པ་6ཉིན་མོ་དེ་ལ་ཨ་ནི་ཨ་མི་རི་ཀ་གི་ད་བུད་མེད་ད་གྲོས་ཚོགས་ཀྱི་ཚོགས་གཙོ་ཐོག་མ་དང་དེ་ཨ་མི་རི་ཀ་གི་ལོ་རྒྱུས་ནང་ལོགས་ལ་ཡིན་ན། ད་བུད་མེད་ཀྱི་ནུས་སྟོབས་ཟེར་ན་མི་འདུག་ཡང་ན་བུད་མེད་ཀྱི་འགོ་ཁྲིད་ཆེས་རླབས་ཆེ་ཤོས་ཅིག་ལ་ངོས་འཛིན་བྱེད་བསྡད་པའི་གི་ཨ་ནི་ནན་སི་པེ་ལོ་སི་མོ་རང་ད་རྒན་ཡོལ་ཞུས་ཟེར་ན་མི་འདུག་གང་ལྟར་དེ་འདྲ་དང་འབྲེལ་བའི་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་ཅིག་བསྐྱངས་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་ཕྱི་ཟླ་11གི་ཚེས་པ་7ཁ་རྩང་ཉིན་མོ་དེ་ལ་ཨ་ནི་ཁོ་རང་གིས་དེ་དང་འབྲེལ་བའི་གི་ཨ་ནི་དམིགས་བསལ་གྱི་ད་སྐྱོན་བརྗོད་ཆེན་པོ་ཅིག་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡང་ཨ་ནི་ཅིག་ད་རེས་ཀྱི་གནད་དོན་དེ་འདྲ་ཡིན་ན་ཨ་ནི་ཅིག་ཁོ་རང་དང་ད་ལྟ་གི་ཧང་ག་རི་ཟེར་ཡ་ད་རྒྱལ་ཁབ་དེ་གཉིས་ཀྱི་འགོ་ཁྲིད་ཐུག་རྒྱུ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་དམིགས་བསལ་གྱི་གསར་འགོད་པ་དེ་ཚོ་གིས་ན་ཁོ་རང་ལས་ད་ལྟ་གི་ཅིག་ཆི་ཟེར་གི་རེད་གོ། ནན་སི་པེ་ལོ་སི་རྩ་དགོངས་ཞུས་པ་དེ་དང་འབྲེལ་བའི་ཐོག་ནས་ད་རྩ་དགོངས་ཟེར་ན་རྒན་ཡོལ་ཟེར་ན་འདི་དང་འབྲེལ་བའི་ཐོག་ནས་ཨ་ནི་བཅར་འདྲི་བྱེད་སྐབས་སུ་ཨ་ནི་ཁོ་རང་གིས་ད་དེ་ལ་ལན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཙམ་པ་ད་ཁོ་རང་གི་སྐྱོན་བརྗོད་བྱེད་ཕྱོགས་དེ་གཙོ་བོ་གནད་དོན་ག་རེ་ག་རེ་ལབ་གི་འདུག་ཟེར་དུས་ཙམ་པ། ཁོ་གི་སྐྱོན་བརྗོད་ནང་ལོགས་དང་པོ་དེ་ཆི་ལབ་གི་འདུག་ཟེར་ན། མོ་རང་ད་ང་ཚོ་བོད་སྐད་ནང་ལབ་པ་ཡིན་ན་ཕ་ད་ཀྱི་འདྲེ་མོ་འདྲ་ལབ་ན་འགྲིག་གི་མི་འགྲོ། Evil woman ལབ་ཡ་དེ་རེད་ད། ད་ཨི་ཝིལ་ལབ་དེ་སྤྱིར་བཏང་གི་མ་རུངས་པ་དང་ད་དེ་འདྲ་གི་བཤད་བསྡད་གི་ཡོད་རེད་བ། ད་ཕ་འདྲེ་བདུད་འདྲ་ཟེར། ད་གང་ལྟར་དེ་འདྲ་གི་ཁོ་རང་གི་ཐ་སྙད་ཅིག་བེད་སྤྱོད་བཏང་ཡོད་པ། མོ་རང་ཡིན་ན་ད་ཕ་འདྲེ་མོ་སོགས་དང་འདྲ་ཅིག་རེད་ཟེར་ཡ་གི། དེ་གཅིག་བྱས་མཉམ་དུ་ཨ་ནི་མོ་རང་གི་ཡིན་ན་ད་ལྟ་ཨ་མི་རི་ཀ་གི་རྒྱལ་ཁབ་ལ་བུ་ལོན་ཧ་ལས་པ་གི་ཆེན་པོ་ཟུག་བསྡད་ཡོད་རེད། ཧ་ལས་པ་གི་བུ་ལོན་ཆེན་པོ་དེ་འདྲ་མོ་རང་གིས་སྤྲོད་འཇལ་བྱེད་དགོས་ཡ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་རེད་ཟེར། རྒྱུ་མཚན་ག་རེ་ཟེར་དུས་ཙམ་པ་མོ་རང་གིས་ཨ་མི་རི་ཀ་གི་ད་གྲོས་ཚོགས་ཀྱི་ཚོགས་གཙོ་དང་དེ་འདྲ་འགན་ཁུར་སྐབས་སུ་ལན་ཡག་པོ་མ་བཞེས་པ་དང་། ད་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མོ་རང་གི་ད་ལྟ་ཨ་མི་རི་ཀ་ལ་བྱས་རྗེས་འཇོག་རྒྱུ་ཕར་བཞག་བུ་ལོན་ཆེན་པོ་ཐུག་བསྡད་ཡོད་རེད་ཟེར་ཡ་གི་དེ་འདྲ་གི་སྐྱོན་བརྗོད་བྱས་འདུག་གསུམ་པ་དེ་ག་རེ་རེད་འདུག་ཟེར་ཙམ་པ་མོ་རང་གི་ད་ཨ་མི་རི་ཀ་གི་ཅིག་ཆེས་མཐོ་ཤོས་ཀྱི་ད་དམིགས་བསལ་གྱི་མོ་རང་གི་ཨ་མི་རི་ཀ་གི་གོ་གནས་བཟུང་ཡོད་པ་དེ་མོ་རང་གི་མི་ཚེ་ནང་ལོགས་ནས་ད་གཙོ་བོ་ད་ཨ་མི་རི་ཀ་གྲོས་ཚོགས་ཀྱི་ཚོགས་གཙོ་ཐེངས་གཉིས་གནང་བ་དེ་རེད་ན་ལས་མི་རེད། དེ་ཡིན་ཙམ་པ་ད་དེ་མ་ཡིན་པ་གི་གཞན་པ་འགན་ཁུར་གྱི་ད་གནད་དོན་མང་པོ་ཡོད་པ་དེ་ཚོ་ཐད་ནས་བཤད་ཡོང་དུས་ཨ་ནི་མོ་རང་གི་ད་དེ་ལྟ་བར་དུ་ལ་ཅིག་ཨ་མི་རི་ཀར་ག་རེ་བྱས་ཡོད་པ་ལས་ཀ་ཚང་མ་ལས་ཀ་ཧ་ལས་པ་གི་ཐོག་ཆག་སྐྱོ་བོ་བྱས་སོང་མ་གཏོགས་ཅིག་བསྟོད་བསྔགས་བྱེད་རྒྱུ་དེ་འདྲ་གང་ཡང་མེད་ཚུལ་གྱི་ཌོ་ནལ་ཊམ་ཕ་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་བཞི་པ་དེ་འདྲ་ཡིན་ན་ག་རེ་ལབ་དགོས་འདུག་ཟེར་ན། མོ་རང་ད་རྒན་ཡོལ་ཞུ་རྒྱུ་དེ་འདྲ་ཡིན་ན་ཧ་ལས་པ་གི་ཨ་མི་རི་ཀ་ལ་ཆ་མཚོན་པ་ཡིན་ན་ཨ་ནི་ཅིག་རྒྱལ་ཁབ་ཀྱི་སྲིད་ཇུས་རླབས་ཆེན་ཅིག་རེད་ཟེར། མོ་རང་རྩ་དགོངས་པ་ཞུ་རྒྱུ་དེ་ཧ་ལས་པ་གི་ཡག་པོ་བཟང་པོ་ཅིག་མོ་རང་དགོངས་པ་ཞུས་པ་ལ་བརྟེན་ནས་རྒྱལ་ཁབ་ལ་དམིགས་བསལ་གྱི་ངོ་མ་ཆེན་ཅིག་གི་དེའི་སྲིད་ཇུས་ཆེན་པོ་ཅིག་རེད་མ་གཏོགས་མོ་རང་གི་ད་ལྟ་གི་རྒྱལ་ཁབ་ཀྱི་ཅིག་ད་སྲིད་ཇུས་སྒྲུབ་ཐབས་བྱས་ནས་འགན་འཁུར་བསྡད་རྒྱུ་དེ་ཚོ་དོན་དངོས་ཐོག་ལ་རྒྱལ་ཁབ་ལ་ནི་སྲིད་ཇུས་གང་ཡང་སྒྲུབ་ཐུབ་ཀྱི་མེད་དུས་མོ་རང་དགོངས་པ་ཞུ་ཡ་དེ་ཨ་ནི་ཅིག་སྲིད་ཇུས་ངོ་མ་རེད་ཟེར་ཡ་གི་དེ་འདྲ་གི་སྐྱོན་བརྗོད་ཆེན་པོ་ཟུར་ཟ་བྱས་ཡོད་པའི་གི་གནས་ཚུལ་འདུག་ལྔ་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ཨ་ནི་མོ་རང་གི་ཡིན་ན་ཨ་མི་རི་ཀ་གི་དམིགས་བསལ་གྱི་ད་རྒྱལ་ཁབ་ཀྱི་ཅིག་མཚན་སྙན་གྲགས་ཟེར་གྱི་རོ། རེ་པུ་ཊེ་ཤན་ལབ་ཡ་འདི་རྦད་དེ་ཁོ་རང་ད་རྡོག་རོལ་གཏོང་གི་འཛམ་བུ་གླིང་གི་སྤྱི་ཡོངས་ཀྱི་ད་མིའི་ནང་ལོགས་ནས་གང་ལྟར་དེ་འདྲ་ཅིག་བཟོས་ཡོད་རེད་ཟེར་ཡ་གི་ཁོ་རང་གི་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་འདུག་དེ་དང་མཉམ་དུ་དྲུག་པ་ཅི་ལབ་ཟེར་ན་མོ་རང་ཡིན་ན་ཧ་ལས་པ་གི་འཇིགས་སུ་རུང་བའི་གི་བུད་མེད་ཅིག་ཡིན་ཟེར། ཊེ་རི་བལ་ཝུ་མེན་ལབ་ཡ་ཅིག་རེད་མ་གཏོགས་པའི་གི་ཡི་རང་བྱེད་དགོས་ཡ་གི་དེ་འདྲ་གི་བུད་མེད་གང་ཡང་ཅིག་མ་རེད་ཟེར་ཡ་གི་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་ཆགས་བསྡད་ཤག་བདུན་པ་དེ་ཅི་རེད་ཟེར་དུས་ཙམ་པ་མོ་རང་ད་རེས་ད་རྒན་ཡོལ་ཞུ་རྒྱུ་ཟེར་དེ་གོ་འདི་ཙམ་པ་ཁོ་རང་ཧ་ལས་པ་གི་དགའ་པོ་བྱུང་ཟེར་ཡ་གི་དེ་འདྲ་གི་ཁོ་རང་གི་ད་ཅི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་སྐྱོན་བརྗོད་དང་ཟུར་ཟ་བྱས་པ་མ་ཟད། བསམ་རྒྱུ་ཁ་ཤས་ཐོན་དང་ལྟ་བ་ཡིན་ན་ཨ་ནི་ཅིག་མོ་རང་ལ་ད་རེས་ཌོ་ནལ་ཊམ་གྱིས་ལྐོག་ཟ་རུལ་སུངས་དང་འབྲེལ་བའི་གི་ཡང་ཅིག་སྐྱོན་བརྗོད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་རེས་ཨ་ནི་ཅིག་ནན་སི་པེ་ལོ་སི་ཨ་ནི་ཅིག་རྒན་ཡོལ་ཞུས་པའི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཌོ་ནལ་ཊམ་གྱིས་ད་ཅིག་དེ་འདྲ་གི་སྐྱོན་བརྗོད་ཆེན་པོ་ཅིག་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེའི་གི་ཐོག་ལ་ད་ལྟ་སྲིད་དོན་མི་སྣ་དང་དཔྱད་བརྗོད་བྱེད་མཁན་མང་པོ་ཅིག་གིས་ལྟ་ཚུལ་གྱི་ཐོག་ནས་ལྟ་བ་ཡིན་ན་ཕྱོགས་གཉིས་ནས་ལྟ་ཡ་ཡོད་པ་འདྲ་ཅིག་ད་གཅིག་དེ་མང་པོ་ཅིག་གིས་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱེད་ཡོང་དུས་ཁོ་གི་སྐད་ཆ་ལ་ད་མང་པོ་ཅིག་གིས་ གནས་ལུགས་དང་རྒྱུ་མཚན་ཡོད་མེད་ལ་མ་ལྟོས་པར་རྦད་དེ་རྒྱབ་སྐྱོར་བྱས་ནས་མཐའ་གཅིག་ཏུ་ངོ་རྒོལ་བྱེད་ངེས། ད་གཞན་པ་མང་པོ་ཅིག་གིས་ཡིན་ན་ནན་སི་པེ་ལོ་སི་ལ་དེ་འདྲའི་ལབ་རྒྱུ་དེ་ཌོ་ནལ་ཊམ་པ་གི་ཡི་གེ་དང་ཁུངས་རྩ་བ་ཉིད་ནས་མེད་པ་མ་ཟད་པའི་གི་གཙོ་བོ་དེ་ཁོ་རང་གི་འཁོན་འཛིན་དང་ཨ་ནི་ཅིག་ཁོང་ཁྲོ། ཡང་ན་སྡང་སེམས་དེ་འདྲ་གི་དབང་གིས་ཨ་ནི་ཅིག་དེ་འདྲའི་གཞི་མེད་ཀྱི་སྐྱོན་འཛུགས་རེད་མ་གཏོགས་པའི་གི་དོན་དངོས་ཀྱི་ཐོག་ནས་ནན་སི་པེ་ལོ་སི་འདྲ་ཡིན་ན་ད་ཨ་མི་རི་ཀ་གི་གྲོས་ཚོགས་ཀྱི་ཚོགས་གཙོ་བུད་མེད་ཐོག་མ་ཡིན་པ་མ་ཟད། ཨ་མི་རི་ཀ་གི་ལོ་རྒྱུས་ནང་ལོགས་ལྟ་བ་ཡིན་ན་བུད་མེད་ཀྱི་འགོ་ཁྲིད་ནུས་པ་ཆེ་ཤོས་ཅིག་ཡིན་པ་དེ་ད་མོ་རང་གི་འདས་ཟིན་པའི་གི་ལོ་རྒྱུས་ནང་ལོགས་ལ་ཨ་ནི་ཅིག་ལྟ་བ་ཡིན་ན་བྱས་རྗེས་གང་འདྲ་བཞག་ཡོད་མེད་འདི་གི་ར་སྤྲོད་གསལ་པོ་བྱེད་ཐུབ་དུས། ད་རེས་ཌོ་ནལ་ཊམ་གྱི་ལབ་རྒྱུ་འདི་འདྲ་ཡིན་ན་གཞི་མེད་ཀྱི་སྐྱོན་འཛུགས་ཅིག་མ་གཏོགས་གཞན་པ་གང་ཡང་མེད་ཚུལ་གྱི་དེ་འདྲ་གི་ཕྱོགས་གཉིས་ནས་ད་གནས་སྟངས་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ཐོག་ནས་ཌོ་ནལ་ཊམ་གྱིས་དེ་འདྲའི་ལབ་དགོས་ཀྱི་དགོས་པ་རྒྱུ་མཚན་ག་རེ་བྱས་ནས་ཐུག་ཡོད་རེད་ཟེར་བརྗོད་རོགས་པ། ད་ནན་སི་པེ་ལོ་སི་མོ་རང་རྩ་དགོངས་ཞུས་པ་ཡིན་ན་ད་ཞུས་པ་རེད་དེ། ཁོ་དེ་གི་ཐོག་ལ་དྲི་བ་ཅིག་དྲིས་པ་ཡིན་ན་གང་ལྟར་སྤྱིར་བཏང་གི་སྐད་ཆ་འདྲ་ཅིག་བཤད་པ་ཡིན་ན་ཁོ་མི་འགྲིག་རྒྱུ་ཡོད་མ་རེད། ཡིན་པ་ཡིན་ནའི་ཌོ་ནལ་ཊམ་གྱིས་ད་ཅིག་ཁོ་སྐད་ཆ་དེ་དྲིས་ཡོང་དུས་དེ་གོ་སྐོར་བཟོས་ནས་ད་སྐྱོན་བརྗོད་ཆེན་པོ་ཟུར་ཟ་ཆེན་པོ་འདི་འདྲ་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་ཅི་རེད་ཟེར་བརྗོད་རོགས་པ། དེ་ཡིན་ཙང་མ་ད་དེ་གི་ཐོག་ལྟ་ཡོང་དུས་གཙོ་བོ་དེ་ཁོ་རང་གི་ད་ཅི་ཟེར་གི་རེད། ཁོ་ཅིག་ལོ་མང་པོ་ཞིག་ནང་ལོགས་ནས་འཁོན་འཛིན་དང་ད་སྡང་འཛིན་ཆེན་པོ་ཅིག་ཟེར་ཡོང་དུས་ཙམ་པ་སེམས་ན་ཚ་ཆེན་པོ་ཞིག་ཅིག་ཡོད་རེད། ད་ནན་སི་པེ་ལོ་སི་དང་མཉམ་དུ་ཌོ་ནལ་ཊམ་རེད། དེ་ག་རེ་རེད་ཟེར་དུས་ཙམ་པ་དང་པོ་དེ་ཨ་ནི་འདི་རེད་ད། ཅི་ཟེར་གི་རེད། ཁོ་ཅིག་ཁོ་རང་ཡིན་ན་ད་སྲིད་འཛིན་གྱི་སྐབས་སུ་ལ་ཐེངས་གཉིས། ཅི་ཟེར་གི་རེད། ཁོ་ད་དམིགས་བསལ་གྱི་ཞིབ་འཇུག་ཟེར་ན་རེད། ཡང་ན་ཉེས་འཛུགས་ཆེན་པོ་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་དབྱུང་གཏོང་རྒྱུ་གི་དམིགས་བསལ་གྱི་ལས་འགུལ་ཁྲིམས་ཉེས་དེ་འདྲ་ཡིན་ན་གཙོ་བོ་དེ་ནན་སི་པེ་ལོ་སི་ཡིན་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་སྟབས་མ་ལེགས་པ་ལ་ཨ་ནི་ཁོ་རང་དམིགས་བསལ་གྱི་ཉེས་འཛུགས་བྱེད་རྒྱུ་དེ་ཚོ་ར་སྤྲོད་མ་བྱུང་ཟེར་ན་མི་འདུག་གང་ལྟར་གནས་དབྱུང་གཏོང་རྒྱུ་དེ་ཚོ་ལས་སྒྲུབ་བྱུང་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་དེ་འགོ་ཁྲིད་མཁན་གཙོ་བོ་དེ་འདྲ་ཡིན་ན་ནན་སི་པེ་ལོ་སི་ཡིན་པའི་གི་དེ་འདྲ་གི་གནས་ཚུལ་གཅིག་གི་ཐོག་ནས་རེད། གཞན་པ་དེ་ཅི་རེད་ཟེར་དུས་ཙམ་པ་ནན་སི་པེ་ལོ་སི་འདྲ་དེ་འདྲ་ཡིན་ན་ཌོ་ནལ་ཊམ་གྱི་སྲིད་དབང་བཟུང་སྐབས་སུ་ལ་མོ་རང་དམིགས་བསལ་གྱི་ད་ཅི་ཟེར་གི་རེད། ཁོ་ཅིག་ད་དེའི་གི་ཐོག་ལ་དང་ཅི་ཟེར་གི་རེད། ཁོ་ད་དངོས་གནས་དྲང་གནས་ཀྱི་ཅིག་ནན་པོ་དང་ད་ལས་ཀ་ལ་ཅིག་སྟངས་འཛིན་ཆེན་པོ་བྱེད་མཁན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་ནས་ལོ་རྒྱུས་ནང་ལོགས་ནས་ཌོ་ནལ་ཊམ་ལ་ཁ་གཏད་བཅག་མཁན་གྱི་ཆེས་རྩེ་ཕུད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ལ་ངོས་འཛིན་བྱེད་བསྡད་པའི་གི་དེ་འདྲ་བུད་མེད་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ཁོ་རང་གི་ལས་ཀ་མང་པོ་ཅིག་ཏག་ཏག་འགྲོ་མ་ཐུབ་པ་དང་གནད་དོན་མང་པོ་ཡོད་པ་འདི་ལ་ཁ་གཏད་བཅག་མཁན་གཙོ་བོ་དེ་ནན་སི་པེ་ལོ་སི་ལོ་རྒྱུས་ནང་ལོགས་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་གཞན་པ་གཅིག་དེ་ག་རེ་རེད་འདུག་ཟེར་ཙམ་པ་ད་ཨ་མི་རི་ཀ་གི་ལོ་རྒྱུས་ནང་ལོགས་ལ་བལྟས་པ་ཡིན་ན་ད་ཅིག་དམིགས་བསལ་གྱི་འགལ་ཟླ་ཆེན་པོ་འདི་འདྲ་ཆགས་རྒྱུ་ཁོ་གཉིས་བར་ལ་ཡིན་ན་ད་ལོ་རྒྱུས་ནང་ལོགས་ནས་ཆེས་འགལ་ཟླ་ཆེ་ཤོས་གཅིག་གི་གྲས་ལ་བརྩི་བསྡད་པ་ཟེར་གི་རེད་བ། འགོ་ཁྲིད་ཆེས་མཐོ་ཤོས་ཡིན་པ་ཟེར་ཡོང་དུས་ད་གྲོས་ཚོགས་ཡིན་ན་གྲོས་ཚོགས་ཀྱི་ཚོགས་གཙོ་ཟེར་ཡོང་དུས་ཧ་ལས་པ་གི་ད་དབང་ཆ་ཆེན་པོ། ད་གྲོས་ཚོགས་རེ་ཚོགས་ཡོང་དུས་ཙམ་པ་དེའི་གོ་ལ་རྦད་དེ་ད་ཅི་ཟེར་གི་རེད། ཁོ་ཅིག་ཚང་མ་ཡོད་པ་འདྲ་གི་དེ་འདྲ་གི་དབང་ཆ་དྲང་མོ་ཡོད་བསྡད་པའི་གི་དེ་འདྲ་གི་གཅིག་དང་ཨ་ནི་རྒྱལ་ཁབ་ཀྱི་སྲིད་འཛིན་གཉིས་བར་ལ་ད་འགལ་ཟླ་ཆེ་ཤོས་ཀྱི་ལོ་རྒྱུས་ནང་ལོགས་ནས་དམིགས་བསལ་གྱི་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་གཅིག་འདུག་ད་ཁ་གཏད་ཀྱི་ཟེར་གི་རེད་བ། དེ་ནས་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད་ད་རེས་ཀྱི་ཌོ་ནལ་ཊམ་གི་དེ་འདྲའི་ནན་སི་པེ་ལོ་སི་རྒན་ཡོལ་དང་འབྲེལ་བའི་གི་ཟུར་ཟ་དང་སྐྱོན་བརྗོད་ཆེན་པོ་བྱེད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ད་སྔོན་མ་ནས་ཡོད་བསྡད་པའི་གི་ད་འགལ་ཟླ་ཆེན་པོ་ཅིག་ཡོད་བསྡད་པ་མ་རེད། ད་ལྟ་ཨ་མི་རི་ཀ་གི་དམིགས་བསལ་གྱི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་བར་ལ། དེ་ཡིན་ཙམ་པ་ད་དེའི་ཤར་དུ་ཡ་མངོན་འགྱུར་ཆེན་པོ་ཞེ་པོ་ཅིག་སླེབས་ནས། ད་དེ་འདྲ་ཅིག་སླེབས་ཡོང་དུས་དེའི་གི་རང་བཞིན་གྱི་ཁོ་རང་ཚོ་བར་ལ་སྔོན་མ་ནས་ན་ཚ་ཆེན་པོ་ཡོད་རྒྱུ་དེ་ད་ཤར་དུ་མངོན་ནས་འདིའི་གི་མ་འོངས་པ་ལ་ཡིན་ན་ཁོ་གཉིས་བར་ལ་འགལ་ཟླ་ཇེ་ཆེ་བཟོ་ཡ་ལ་ད་རེས་ཀྱི་ཌོ་ནལ་ཊམ་གྱི་སྐྱོན་བརྗོད་དང་ཟུར་ཟ་འདི་གི་ཐོག་ནས་ཨ་ནི་ཅིག་ཤུགས་རྐྱེན་ངན་པ་སྤྲད་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་ནི་ཅིག་ཁོ་གཉིས་བར་ལ་སྔོན་མ་ནས་འགལ་ཟླ་ཆེན་པོ་ཅིག་ཡོད་པ་དེ་ཡིས་ཨ་ནི་ཅིག་ཌོ་ནལ་ཊམ་གྱི་ད་རེས་ཀྱི་སྐྱོན་བརྗོད་དང་ཟུར་ཟ་འདི་གི་ཐོག་ནས་གསལ་སྟོན་བྱས་ཡོད་པ་ཟེར་གི་རེད་མ། ད་གང་ལྟར་རྒྱུ་མཚན་དེ་འདྲ་ལ་བརྟེན་ནས་ཨ་ནི་ཅིག་ཌོ་ནལ་ཊམ་གྱི་ད་རེས་ནན་སི་པེ་ལོ་སི་གི་རྒན་ཡོལ་དང་འབྲེལ་བའི་གི་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙམ་པ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉར་ཏག་ཏག་ཡང་ལོག་ཤེས་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་ས་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།